གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་བཞིན་པ་ཡིན། ད་ད་ལྟའི་གི་འཕྲལ་གཏོང་ལེ་ཚན་འདིའི་ནང་ལོགས་ལ་ཡ་གསར་འགྱུར་གྱི་ངོ་བོ་ཟེར་ན་རེད། གསལ་བསྒྲགས་ཀྱི་ངོ་བོ་ཟེར་ན་རེད། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་དེ་ད་ད་ལྟ་ཕན་ཆད་ལ་མང་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། དེ་ཚོ་ཚང་མ་ལོ་ལ་བོད་སྐད་ཐོག་གི་ལས་རིམ་ཞེ་གཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་མཁྱེན་མཁྱེན་འདྲ་བོ་ཅིག་རེད་བ། དེ་བྱས་ནས་ད་ད་ལན་བློ་དགའ་རང་བཙན་ལགས་ཀྱིས་བོད་རང་བཙན་དང་བོད་ཀྱི་རྩ་དོན། བོད་རྒྱལ་ཁབ་མི་རིགས་དང་བཅས་པའི་ཆེད་དུ་སྐུ་སྲོག་བློས་བཏང་ནས་ཞག་49འཁོར་གྱི་ཡོད་ཙང་། ཞག་49འཁོར་བ་དང་བསྟུན་བྱས་ནས་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་གསར་པ་ཅིག་དབྱིན་སྐད་ཀྱི་ཐོག་ནས་ལས་རིམ་གསར་པ་ཅིག་སྒོ་ཕྱེ་བ་ཡིན་ཟེར་བྱས་བྱས། ལས་རིམ་དེ་ཡང་རྒྱལ་གཅེས་དཔའ་བོ་ཁོང་གི་དམིགས་ཡུལ་གཞིར་བཟུང་བྱས་བྱས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་གཞོན་སྐྱེས་དེ་ཚོ་ཀླད་པ་ནང་ལོགས་ལ་བོད་ཀྱི་གནས་ཚུལ་དེ་གང་མང་མང་ཅིག་བླུག་ཐུབ་ཡ་ཅིག་དང་། གཞོན་སྐྱེས་མང་པོ་ཅིག་གིས་དབྱིན་སྐད་ལ་དོ་སྣང་ཡོད་པ་བྱས། དེ་ཙམ་དུ་མ་ཟད་དབྱིན་སྐད་ཀྱི་ཐོག་ནས་གསར་འགྱུར་མང་པོ་ཞེ་པོ་ཅིག་སྤེལ་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་རེ་གཉིས་སྤེལ་ཐུབ་ཡ་དེ་གྱད་དེ་འཛམ་བུ་གླིང་གི་སྤྱི་ཚོགས་གཞན་པ་ལ་ཡ་གནས་ཚུལ་གསལ་བསྒྲགས་བྱེད་ཡ། བོད་དོན་ངོ་སྤྲོད་བྱེད་ཡ་ལ་སོགས་པ་གནས་ཚུལ་དེ་ཚོ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་དབྱིན་སྐད་ཀྱི་ཐོག་ནས་བློ་དགའ་རང་བཙན་ལགས་དེ་ནས་སྐུ་གཤེགས་ནས་ཞག་49།